ད་ང་ཚོ་མི་ཁ་ཤས་ཟེར་གྱི་ཡོད་རེད། ལོ་ཡར་ཙམ་སླེབས་སོང་། དེ་ད་སྒོམ་རྒྱབ་པ་ལ་སླེབས་པ་ཟེར་ལོ་ལ་ག་ཡོད་མ་རེད། སྒོམ་ཟེར་ཡ་དེ་ཁོ་ད་ལྟ་ནས་ཅིག་གི་ལོ་ཆེ་ཆུང་དང་རྒན་གཞོན། འོ་དེ་ནས་ན་དང་མི་ན་དེ་ཁྱད་པར་མི་འདུག་བ། ང་ཚོ་སྒོམ་རྒྱབ་དགོས་པའི་རྒྱུ་མཚན་དེ་སོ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 ་ལ་ཡ་ཅིག་གི་དུས་ཚོད་འཕར་མ་ཞིག་བཏང་ནས་ཅིག་ཡང་དམིགས་བསལ་གྱི་ཉམས་ལེན་བྱེད་ཀྱི་ཡོད་བསམ་པའི་བསམ་བློ་དེ་བཏང་རྒྱུ་མེད་པ་བྱས། རེད་བ། ང་ཚོ་ཉི་མ་རྟག་པར་རེ་བཞིན་ཁ་ལག་ཟ་ཡ། ཇ་འཐུང་ཡ། གོས་གོན་ཡ། ཕྱི་ལ་འགྲོ་ཡ་ལ་སོགས་པ་ཉི་མ་གཅིག་གི་ང་ཚོའི་ལས་ཀ་དེ་ཁོ་འཆར་ཅན་གྱི་ལས་ཀ་ཞིག་རེད་མ་གཏོགས་ལས་ཀ་འཕར་མ་གང་ཡང་མ་རེད་བ། ད་དེ་དང་འདྲ་བ་བྱས་ནས་ང་ཚོ་སྒོམ་རྒྱག་ཡ་དེ་ཞི་གནས་ལ་སྒོམ་ཡ་དང་ལྷག་མཐོང་སྒོམ་ཡ་དེ་ཚོ་འདྲེས་ཏེ་ཞི་ལྷག་གཉིས་པོ་དེ་འདུག་ཟེར་ཉི་མ་རྟག་པར་རེ་བཞིན་ཅིག་གི་རྟེན་བཅས་རྟེན་མེད་གཉིས་ངོ་བོ་ཉིད་ཀྱི་ཞི་གནས་དེ་ཚོ་རེ་ལ་ཡ་ལྷག་པར་སྦྱངས། ཆུ་ཚོད་ཕྱེད་ཀ་ཅིག་ནས་དུས་ཚོད་དེའི་ཐོག་ལ་ཕར་བཏང་བྱས་ནས། འཇིག་རྟེན་གྱི་ཐོག་ནས་ཡར་མར་འགྲོ་ཡ། སྐད་ཆ་གང་བྱུང་མང་བྱུང་བཤད་ཡ་དང་ཅིག་བསམ་བློ་གང་བྱུང་མང་བྱུང་བཏང་ཡ་ལ་སོགས་པ་དེ་འདྲ་དེ་ཉུང་ཙམ་ཅིག་བྱས། འོ་སྒོམ་རྒྱག་ཡ་གི་དུས་ཚོད་དེ་ཏོག་ཙམ་ཉུང་མང་ཙམ་བྱེད་ཀྱི་ཡིན་ན། སོ་སོ་ལ་ཁེ་བཟང་འདུག་བ། ཁེ་བཟང་ཡོད་རེད། ཁེ་བཟང་ག་རེ་ཡོད་རེད་ཟེར་ན། དེ་ནི་ཅིག་སེམས་ལ་སྡུག་བསྔལ། མི་འདོད་པའི་གི་སེམས་ལ་སྡུག་བསྔལ་མང་པོ་ཅིག་ཡོད་བསྡད་པ། ད་ཅིག་སང་ཉིན་རེ་བ་ཆ་བཞག་ན་སང་ཉིན་སེམས་ལ་སྡུག་བསྔལ་ཡོང་གི་མེད་ཟེར་ན་ང་ཚོ་དེ་ལ་ཐག་གཅོད་དང་ཁས་ལེན་བྱེད་ཐུབ་ཡ་མི་འདུག་བ། ཁོ་གློ་བུར་དུ་སྡུག་བསྔལ་སླེབས་བསྡད་ཀྱི་ཡོད་རེད། ག་རེ་ཟེར་ན་སྡུག་བསྔལ་སྐྱེད་བྱེད་ཀྱི་རྐྱེན་དེ་གློ་བུར་དུ་སླེབས་པ་རེད། དེ་འདྲ་སླེབས་ཡོང་དུས་ང་ཚོ་ལ་རང་དབང་མི་འདུག་ད་སེམས་ལ་སྡུག་བསྔལ་ཞེ་སྡང་ཁོང་ཁྲོ་དེ་འདྲ་ཞིག་སླེབས་ཡོང་དུས་ཙམ་པ་ལ་ད་ཅིག་ཞེ་སྡང་ཁོང་ཁྲོ་ཟ། མི་ལ་ཡང་སེམས་ཅན་གཞན་ལ་གནོད་འཚེ་གི་བྱ་བ་དེ་བྱས་ཚར་ནས་ཨོཾ་བྷནྡྷ་ས་ཏྭ་ཧཱུྃ་ཟེར་ན་དེ་ཕན་ཐོགས་ཡོད་མ་རེད། དེ་ཕན་ཐོགས་མི་འདུག་བ། དེ་ཕན་ཐོགས་ཡོད་མ་ད་དེ་ལས། དྲན་ཤེས་བག་ཡོད་བསྟེན་བྱས་ནས་ཞོགས་ཀས་ང་ཚོ་སྔ་པོ་ཡར་ཅིག་ད་སྔ་པོ་ཟེར་ན་ཡང་སྔ་དྲོ་ཡར་བཞེངས་ཚར་ནས། སྤྱོད་ལམ་ལ་མ་འཇུག་གོང་ལ་ཡར་མཆོག་གསུམ་ལ་གསོལ་བ་བཏབ། སྐྱབས་འགྲོ་འདོན། དེ་ནས་སེམས་ཅན་གྱི་དོན་དུ་ལ་བྱང་ཆུབ་ཀྱི་སེམས་བསྐྱེད། བསམ་པ་བཟང་པོ་བསྐྱེད། ད་དེ་རིང་གི་ཉི་མའི་གུང་དེ་ལ་ཡང་ངའི་བློ་འདི་ཞེ་སྡང་། ཁོང་ཁྲོ། ང་རྒྱལ། ཕྲག་དོག་འདོད་ཆགས་ལ་སོགས་པ་མདོར་ན་ཅིག་ཕྱིན་ཅི་ལོག་པའི་རྣམ་རྟོག་འདི་རྣམས་ལ་ངས་ག་ཚོད་ཐུབ་ཐུབ་མ་འགྲོ་བ་བྱེད་ཀྱི་ཡིན་ཟེར་ནས་རང་གིས་རང་གི་བློ་གདེང་ཞིག་བྱས། ཁས་ལེན་ཞིག་བྱས། ད་དེ་འདྲ་མི་ཡོང་བ་བྱེད་ཀྱི་ཡིན་ཟེར་ལབ་བཞག་པས་ཕན་གྱི་ཡོད་མ་རེད། ད་མི་ཡོང་བའི་ཐབས་ལ་ཨ་ནི་རྟེན་ཅན། མ་དག་པའི་རྟེན་ཅན་དེ་ཚོ་ལ་ཡང་ག་ཚོད་ཐུབ་ཐུབ་ཞིག་བློ་ཞིག་བཞག་དེ་ནས་དེའི་རྗེས་སུ་དག་པའི་རྟེན་ཅན་དེ་ཚོ་ལ་ཡང་བློ་བཞག་དེའི་རྗེས་སུ་ལ་དེ་ནས་རྟེན་མེད། བཅོམ་ལྡན་འདས་ལ་སོགས་པ་ལྷག་པའི་ལྷ་ལ་སོགས་པ་དེ་ཚོ་ཡིད་ལ་སྒོམ། སྐར་མ་10་15་ག་ཚོད་བཏང་ཐུབ་ཐུབ་བྱེད། ད་ངས་ཉི་མ་གཅིག་ལ་ཆུ་ཚོད་གཅིག་བྱེད་ཀྱི་ཡིན། གཉིས་སྒོམ་གྱི་ཡིན། གསུམ་སྒོམ་གྱི་ཡིན་ཟེར་དེ་འདྲའི་ལབ་དགོས་ཡ་མི་འདུག་ཨ། ང་ཚོ་ཁས་ལེན་མང་པོ་ཞིག་བྱས་པ་དེ་ཁས་ལེན་བྱེད་ཀྱི་ཡོད་རེད་དེ་སུས་ཀྱང་སྒྲུབ་ཐུབ་ཀྱི་མི་འདུག་ཨ། དེ་ཁས་ལེན་བྱེད་དགོས་ཡ་གང་ཡང་མི་འདུག་ཨ། ཡིན་ན་ཡང་ང་རང་གིས་ག་ཚོད་ཐུབ་ཐུབ། ག་ཚོད་ལྕོགས་ལྕོགས། འོ་དེ་འདྲ་ཅིག་ལ་ཡ། ད་སྐར་མ་5་10་15་ག་ཚོད་ཐུབ་པ་ཡིན་ན་ཡང་དེ་དུས་སུ་གྲངས་ཀ་དེ་མང་ཙམ་བྱས། ཡིན་ན་སྒོམ་ཐུན་དེ་ཐུང་ཙམ་བྱེད་ཀྱི་ཡོད་ན་ཡག་པོ་ཡོད་རེད་གསུང་གི་ཡོད་རེད། ཐང་ཆད་མ་འགྲོ་བ། སྒོམ་ལ་སྐྱོ་སུན་མི་ཡོང་བ་གི་ཕན་ཐོགས་ཡོད་རེད། དེ་འདྲ་ཡིན་དུས་ཅིག་གིས་དེ་ཚོ་དེ་ལ་བསླབ། དེ་ནས་ད་ཞི་གནས་དེ་སྒོམ་གི་སྒོམ་གི་ལ་ཡ་དེ་དང་མཉམ་དུ་ལྷག་མཐོང་ཡང་སྒོམ། ད་ལྷག་མཐོང་དེ་འདི་ནང་ལ་ད་གིན་ཁ་སང་གསུངས་འདུག་བ། དང་པོ་གཟུགས། སྒྲ། དྲི། རོ། རེག་བྱ། སྤྱི་དང་ཐུན་མོང་གི་ཐོག་ནས་དེ་ཚོ་ལ་ཡ་དམིགས་པ་ཞིག་སྒོམ། དེ་ཚོའི་གཟུགས་དེ་གི་ངོ་བོ་ག་འདྲ་ཞིག་འདུག་ད་གཟུགས་མཛེས་པ་དང་མ་མཛེས་པ་ཟེར་ནས་ཁྱད་པར་དེ་མ་བྱེད་གསུངས་པ་རེད། མཚན་མ་ཡིད་ལ་མ་བྱེད་གསུངས་ཡོད་རེད་དེ། ཡིན་ན་ཡང་མཚན་མ་ཡིད་ལ་བྱས་ན་འགྲིག་གི་ཡོད་རེད། དཔེར་ན་གཟུགས་མཛེས་པ་ཟེར་ཅིག་ང་ཚོ་བློ་ཆགས་ས་ཞིག་ཡོད་རེད་བ། འོ་དེ་བློ་ཆགས་ས་གི་གཟུགས་མཛེས་པ་ཟེར་དེ་ག་བ་འདུག་ཡུལ་གྱི་སྟེང་ལ་མཛེས་པ་ཟེར་ཡ་དེ་ག་འདྲ་ཅིག་གྲུབ་བཞག་བློ་ཡི་ཕར་ཉེ་བར་བཏགས་ཙམ་མ་ཡིན་པར་དོན་ལ་དེ་ནི་མཛེས་པ་ཟེར་ཡ་དེ་ག་འདྲ་ཞིག་འདུག་གལ་སྲིད་དེ་མཛེས་པ་ཡོད་པ་ཡིན་ན་མཛེས་པ་དེ་དཔེར་ན་ངོ་བོ་ཉིད་ཀྱིས་དང་རྟག་པར་ཡོད་པ་ཡིན་ན། ངས་མཛེས་པར་མཐོང་བ་དེ་གཞན་གྱིས་ཡང་མཛེས་པར་མཐོང་དགོས་ཀྱི་རེད་བ། སུས་ཀྱང་། ག་རེ་ཟེར་ན་མཛེས་པ་ངོ་བོ་ཉིད་ཀྱིས་གྲུབ་ཟིན་པ་རེད། མཛེས་པ་ཟེར་ཡ་དེ་ང་རང་ཚོ་བློ་ཡིས་བཏགས་པ་ལ་བརྟེན་ནས་གང་ཟག་མི་འདྲ་བ་ལྔ་ཡོད་ན། འོ། འདུ་ཤེས་ཡང་ལྔ་ཡོང་གི་ཡོད་རེད། ལ་ལས་མཛེས་པ་མཐོང་གི་ཡོད་རེད། ལ་ལས་མ་མཛེས་པ་མཐོང་གི་ཡོད་རེད། འོ་དེ་ཁྱད་པར་འགྲོ་གི་འདུག་སྒྲ་ཡིན་ན་དེ་རེད་བ། ང་ཚོ་གླུ་དང་ཞབས་བྲོ་ལ་སོགས་པ་འཐེན་ཡོང་དུས་ལ་ལས་དེ་སྙན་པོ་འདུག་ཟེར་གྱི་ཡོད་རེད། ལ་ལས་སྙན་པོ་མི་འདུག་ཟེར་གྱི་ཡོད་རེད། དེ་ཟེར་དགོས་ཡ་དེ་སྙན་པ་སྙན་དང་མ་སྙན་ཟེར་ཡ་དེ་ཡུལ་གྱི་སྟེང་ན་མ་གྲུབ་པ་རེད། བདེན་པར་མ་གྲུབ་པ་རེད། འོ་དེ་ང་ཚོ་སྤྱིར་བཏང་ང་ཚོ་ཐ་མལ་པའི་བསམ་བློ་ནང་ལ་ཡང་བཏང་ལ་ཡང་བཏང་ཐུབ་ཡ་ཅིག་འདུག་བ། དེ་དྲི་མ་ཡིན་ན་ད་ག་རེད་བ། སྤོས་ལ་ལ་ང་ཚོའི་དྲི་མ་ཞིམ་པོ་འདུག་ཟེར་གྱི་ཡོད་རེད། ལ་ལ་གིས་འོ་དེ་དྲི་མ་ཞིམ་པོ་མི་འདུག་ང་གནོད་སོང་། སྣ་ལ་ཡང་ནད་བཟོས་སོང་ཟེར་ནས་བཤད་ཀྱི་འདུག་བ། ལ་ལ་དུ་བ་ནང་ལ་བསྡད་ཐུབ་ཀྱི་འདུག་བ། དུ་བ་བཏང་དུ་བའི་ནང་ལ་སྐྱིད་པོ་བྱས་ནས་བསྡད་ཀྱི་འདུག་བ། ལ་ལ་དུ་བ་ནང་ལ་བསྡད་ཐུབ་ཀྱི་མི་འདུག་བ། དེ་འདྲ་ཡིན་དུས་སེམས་ཅན་མོས་པ་སྣ་ཚོགས་རེད། སེམས་ཅན་གྱི་འདུ་ཤེས་སོ་སོ་རེད། ཡིད་ལ་བྱེད་པའི་བསམ་བློ་འདུ་ཤེས་ཡང་མང་པོ་ཡོད་པ་ཡིན་དུས། ང་ཚོ་རྟག་པ་བརྟན་པ་ཟེར་མཁན་ཅིག་གང་ཡང་ཡོད་མ་རེད། བདེན་པ་ཟེར་ཡ་དེ་ཡོད་མ་རེད། ད་དེ་དང་དེ་འདྲ་བའི་བསམ་བློ་ཅིག་བཏང་ནས། དེ་ནས་ཞེ་སྡང་། འདོད་ཆགས། ཕྲག་དོག་ལ་སོགས་པའི་བློ་མང་པོ་ཅིག་ང་ཚོར་ཉེ་བར་སྐྱེས་བསྡད་ཀྱི་ཡོད་རེད། ད་ཞེ་སྡང་ལྟ་བུ་ཅིག་སྐྱེས་ཡོང་དུས་ཡང་ཞེ་སྡང་ཟེར་ཡ་དེ་དང་པོ་ག་ནས་ཡོང་གི་འདུག་དེ་ལས་སླ་པོ་འདུག་བ། ད་སྟོང་ཉིད་སྐད་ཆ་ཡོད་མ་རེད་ཟེར་ན་དེ་སྐབས་སུ་རེད་འདུག་བ། ཞེ་སྡང་དེ་དང་པོ་ག་ནས་ཡོང་གི་འདུག་ལྟ་ནས་དང་པོ་བྱུང་ས་གི་ཁུངས་དེ་ལ་བརྟག་དཔྱད་ཅིག་བཏང་། རེད་འདུག་ག་དེ་ནས་ད་ལྟ་ཞེ་སྡང་འདུག་ཟེར་བ་ད་ལྟ་ཞེ་སྡང་འདུག་ཟེར་གྱི་ཡོད་རེད་དེ། ཞེ་སྡང་དེ་ག་བ་འདུག་ལུས་ཀྱི་ཕྱི་ནང་བར་ག་བ་འདུག་རྩད་གཅོད་ནན་ཏན་ཞིག་བྱས་ནས་ཞིབ་འཇུག་ནན་ཏན་ཞིག་བྱེད་དགོས་རེད། ད་མི་འདུག་ཟེར་ལབ་པ་ཡིན་ན་འོ་ན་མེད་ན་ཁྱེད་རང་ད་གིན་འདུག་ཟེར་བ་རེད། ད་ལྟ་བརྟག་དཔྱད་བཏང་དུས་མི་འདུག་ཟེར་བའི་སྐབས་སུ་ད་གིན་ཡོད་བཞིན་པ་དེ་ད་ལྟ་ག་བ་བརླག་པ་རེད། ག་བ་ཕྱིན་པ་རེད། འགྲོ་སའི་ཡུལ་དེ་ག་བ་རེད། ཨོ་དེ་འདྲ་ཟེར་ནས་ད་དེ་ལ་སོགས་པ་དང་པོ་མི་དགེ་བའི་རྣམ་རྟོག་རགས་པ་བྱས། དེ་ནས་མི་དགེ་བའི་རྣམ་རྟོག་ཅུང་ཕྲ་མོ་བྱས། ད་དེ་ནས་དགེ་བའི་རྣམ་རྟོག་བྱས། རེད་འདུག་བ། དགེ་བའི་རྣམ་རྟོག་རགས་པ་བྱས། དེ་ནས་དགེ་བའི་རྣམ་རྟོག་ཕྲ་མོ། ད་ལུང་མ་བསྟན་གྱི་རྣམ་རྟོག་མང་པོ་ཡོད་རེད་བ། ལུང་མ་བསྟན་གྱི་རྣམ་རྟོག་ཡོད་རེད། དེ་ཚོ་ལ་ཡང་བསམ་བློ་བཏང་ཡ། ད་དགེ་བ་ཡིན་ན་དད་པ་ལ་ཡ་དད་པ་ཟེར་ལ་རྣམ་རྟོག་དེ་ལ་ཡང་ཞིབ་འཇུག་བྱེད་ཡ། བརྟག་དཔྱད་བཏང་ཡ་ལ་སོགས་པ་མདོར་ན་རྣམ་པར་རྟོག་པའི་ཚོགས་མང་པོ་ཅིག་སྐྱེ་གི་ཡོད་པ་དེ། དེ་ག་ཚོད་བཏང་སྙོམས་བྱས་ནས་རེད་བ། དེ་ག་ཚོད་ཡལ་བར་དོར་བཞག་པ་མ་ཡིན་པ། རྣམ་རྟོག་དེ་ཚོ་ཐམས་ཅད་དེ་ང་ཚོའི་གོ་སྐབས་ཟིན་བྱས་ནས། རྣམ་རྟོག་གང་དང་གང་སྐྱེས་པ་དེ་གོ་སྐབས་ལ་བཟུང་བྱས་ནས་རྣམ་རྟོག་དེ་ཡི་སྟེང་ལ་ཡང་བཙན་གྱིས་བཞག་མཉམ་པར་བཞག་དེ་ནས་རྣམ་རྟོག་དེ་ཡི་ངོ་བོ་དེ་ག་འདྲ་ཞིག་འདུག་ང་ཚོའི་གི་བདེན་པ་འདུག་ཟེར་གྱི་ཡོད་རེད། བདེན་པ་འདུག་དང་མི་འདུག་བརྟག་དཔྱད་བཏང་ནས་བདེན་པ་འདུག་ཟེར་ཐག་བཅད་པ་མ་གཏོགས། དེ་ག་ཚོད་བག་ཆགས་ཀྱི་དབང་གིས་བདེན་པ་འདུག་ཟེར་ལབ་བཞག་པས་ཡོང་ཐུབ་ཀྱི་ཡོད་མ་རེད་བ། སེམས་ལ་རྩེ་ལྟར་སྐྱེས་ཟེར་ཡ་དེ་དེ་འདྲ་ཞིག་རེད། སྒོམ་ཟེར་ན་ཡང་དེ་རེད། སྒོམ་ཡག་ཤོས་རེད། རེད་འདུག་བ། ལྷ་སྒོམ་པ་ལ་སོགས་པ་དང་ཡི་དམ་སྒོམ་པ་ལ་སོགས་པ་དེ་ཚོ་ཕན་ཡོན་ཆེན་པོ་རེད་དེ། དེ་ཚོའི་གི་གནས་ཚད་ལ་ཡང་སླེབས་ཡ་ལ། ལྷ་སྒོམ་པ། དཀྱིལ་འཁོར་སྒོམ་པ། བསྐྱེད་རིམ་སྒོམ་པ། རྫོགས་རིམ་སྒོམ་པ་དེ་ཚོ་རེད་དེ་གནས་ཚད་མཐོན་པོ་རེད། དེ་འདྲའི་ཅིག་གི་ཡོང་ཡ་ལ། ཡི་དམ་ལྷ་ཡི་བསྐྱེད་བཟླས་ལ་སོགས་པ་བསྐྱེད་རྫོགས་སྒོམ་ཡ་ལ་དང་པོ་སེམས་ལས་སུ་རུང་བ་དགོས་ཀྱི་འདུག་བ། སེམས་ལས་སུ་རུང་བ་ཅིག་བཟོས་ནས་སེམས་དེ་རྣམ་པར་དག་པ་དང་སྐྱོན་དང་དྲི་མས་ཀྱིས་མ་བསླད་པ་ཅིག་སེམས་ཁོ་རང་གི་རང་བཞིན་དེ་དག་པའི་རང་བཞིན་ཅིག་དང་། འདུ་ཤེས་ཅིག་ཡིན་ན་ཡང་འདུ་ཤེས་ཕྱིན་ཅི་ལོག་པ་ནས་ཚུར་ཁ་བསྒྱུར་ནས་འདུ་ཤེས་ཡང་དག་ཅིག་ལ་གནས་ཐུབ་ན། ཞི་ལྷག་གི་གཞི་བཏིང་བྱས་ནས་དེ་ནས་ཡ་ཡ་ཡ་གླེང་ཡོང་དུས་དེ་ནས་ཕྱག་རྒྱ་ཆེན་པོའི་གི་གནས་ལུགས། རྫོགས་པ་ཆེན་པོའི་གི་གནས་ལུགས། བསྐྱེད་རིམ་དང་རྫོགས་རིམ་ལ་སོགས་པ་ལམ་རིམ་པ་གཉིས་ཀྱི་རྣལ་འབྱོར་གྱི་ཏིང་འཛིན་དེ་ཚོ་ཡོང་བ་ལས་སླ་པོ་རེད། ཞེ་དྲག་ལས་སླ་པོ་རེད། དེ་འདྲ་ཡིན་དུས་ང་ཚོ་སྒོམ་རྒྱག་ཡ་དེ་ད་དེ་རིང་ཅིག་ལ་ང་ཚོ་ཉི་མ་ཐ་མ་འདྲ་པོ་ཆགས་ཀྱི་ཡོད་རེད་བ། ད་ང་ཚོ་བགྲོ་གླེང་གི་དུས་ཚོད་དེ་ཉི་མ་ཐ་མ་ཆགས་ཀྱི་ཡོད་རེད། དེ་དུས་ཚོད་དེ་ནི་མགྱོགས་པོ་ཞེ་པོ་ཅིག་འགྲོ་སོང་བ། ད་མ་ཅིག་བཤད་ཁ་ཅིག་རྣམ་པ་ཚོ་གིས་ཅིག་གསན་ཁ་ཅིག་ཅིག་གི་ཚ་ཚ་འུར་འུར་བྱེད་ཁ་ཅིག་བཞུགས་པ་རེད། ད་དུས་ཚོད་དེ་དེ་འདྲའི་ཞིག་ཕྱིན་པ་རེད། དེ་ཡང་མི་རྟག་པའི་འདུ་ཤེས་སྐྱེ་དགོས་པ་རེད་བ། ང་ཚོ་ཉི་མ་10ཟེར་དུས་ཙམ་པ་ལ་རྨི་ལམ་འདྲ་པོ་ཞིག་ད་ལྟ་འདུག་སེ་བསམ་བློ་བཏང་བའི་སྐབས་ལ་ཉི་མ་1གི་བཟོ་འདྲ་ཞིག་མ་གཏོགས་ཉི་མ་10གི་བཟོ་འདྲ་ཞིག་མི་འདུག་བ། དེ་ཡང་མི་རྟག་པ་རེད། མི་རྟག་པའི་འདུ་ཤེས་སྐྱེ་དགོས་ཡ་དེ་ཞེ་དྲག་གལ་ཆེན་པོ་རེད། མི་རྟག་ཟེར་ཡ་དེ་ཞེ་དྲག་གལ་ཆེན་པོ་རེད། སྐྱེ་བ་ཤེས་པས་འཇིག་པ་ཤེས། འཇིག་པ་ཤེས་པས་མི་རྟག་ཤེས། མི་རྟག་ཉིད་ལ་འཇུག་ཤེས་པས། དམ་པའི་ཆོས་ནི་རྟོགས་པར་འགྱུར་ཟེར་མགོན་པོ་ཀླུ་སྒྲུབ་ཀྱི་གསུང་རེད། རེད་འདུག་བ། སྐྱེ་བ་ཤེས་པས་འཇིག་པ་ཤེས། འཇིག་པ་ཤེས་པས་མི་རྟག་ཤེས། མི་རྟག་ཉིད་ལ་འཇུག་ཤེས་པས། དམ་པའི་ཆོས་ནི་རྟོགས་པར་འགྱུར། སྐྱེ་བ་ཤེས་པ། སྐྱེ་བ་ཟེར་ཡ་དེ་སྐྱེ་བའི་རང་བཞིན་དེ་ཤེས་དགོས་རེད་གསུང་བ་རེད། སྤྱིར་སྐྱེ་བ་མཚན་ཉིད་པ་ཤེས་ཟེར་གྱི་ཡོད་མ་རེད། སྐྱེ་བ་ཟེར་བ་དེ་སྐྱེ་བའི་རང་བཞིན་དེ་ག་འདྲ་ཞིག་འདུག་ཟེར་བརྟག་དཔྱད་བཏང་དགོས་ཀྱི་ཡོད་རེད། སྐྱེ་བའི་རང་བཞིན་མ་ནོར་བ་ཚུལ་བཞིན་དུ་ཤེས་ན་དེའི་གྲངས་ཡོན་དུ་འཇིག་པ་ཟེར་མཁན་དེ་ཤེས་ཀྱི་ཡོད་རེད། ད་ང་ཚོ་དུས་རྒྱུན་སྐྱེ་བ་ཤི་བ་ཟེར་གྱི་ཡོད་རེད་བ། འཇིག་པ་ཟེར་དེ་ཤི་བ་རེད། སྐྱེ་བ་ཤེས་པས་འཇིག་པ་ཤེས། འཇིག་པའི་རང་བཞིན་ཤེས་ཡོང་དུས་ད་སྐྱེ་བ་དང་འཇིག་པའི་གི་ཚུལ་དེ་རྟག་པ་དང་བརྟན་པ་མིན་པ། བློ་ཡིས་ཉེ་བར་བཏགས་པའི་རྟེན་ཅིང་འབྲེལ་བར་འབྱུང་བའི་གི་སྐྱེ་འཇིག་ཟེར་ཡ་དེ་རྟེན་ཅིང་འབྲེལ་བར་འབྱུང་བའི་ངང་ཚུལ་ཡིན་པ་ཤེས་ཡོང་དུས་ག་རེ་ཤེས་ཀྱི་ཡོད་རེད་ཟེར་ན། མི་རྟག་པ་ལ་ཡང་དག་པ་ཤེས་ཐུབ་ཀྱི་ཡོད་རེད། མི་རྟག་པའི་འདུ་ཤེས་ཡང་དག་པ་རྒྱུད་ལ་སྐྱེ་ཐུབ་ཀྱི་ཡོད་རེད་གསུངས་པ་རེད། སྐྱེ་བ་ཤེས་པས་འཇིག་པ་ཤེས། འཇིག་པ་ཤེས་པས་མི་རྟག་ཤེས། མི་རྟག་ཉིད་ལ་འཇུག་ཤེས་པས་ཞེས་པའི་མི་རྟག་དེ་འདྲ་ཞིག་གི་ད་ཕྲ་བའི་མི་རྟག་པ་ལྟ་བུ་ཅིག་ལ་ཡང་བློ་ཡིས་ཉེ་བར་གཞོལ་ཐུབ་ཡོང་དུས། དེའི་སྟོབས་ཀྱིས་རྟེན་འབྲེལ་གྱི་དོན་རྟོགས་ཐུབ་ཀྱི་ཡོད་རེད། རྟེན་འབྲེལ་གྱི་དོན་རྟོགས་ཐུབ་ཡོང་དུས་དེ་ལ་བརྟེན་ནས། དམ་པའི་ཆོས་ནི་རྟོགས་པར་འགྱུར། དེ་སྐབས་ལ་དམ་པའི་ཆོས་དེ་སྤྱིར་བཏང་དུ་སངས་རྒྱས་ཆོས་དང་དགེ་འདུན་ཟེར་ཡག་གི་ཆོས་དེ་མ་རེད། དེ་སྐབས་ལ་ཆོས་དེ་རྟེན་ཅིང་འབྲེལ་བར་འབྱུང་བའི་ཆོས། སྟོང་པ་ཉིད་ཀྱི་ཆོས། སྤྲོས་པ་དང་བྲལ་བའི་གི་ཆོས། གནས་ལུགས་ཀྱི་ཆོས་དེ་ལ་ཆོས་དམ་པའི་ཆོས་ནི་ཟེར་གསུང་གི་ཡོད་རེད། ཚིག་དེའི་སྐབས་ཀྱི་ཆོས་དེ། རེད་འདུག་བ། དེ་འདྲ་ཡིན་དུས་དང་པོ་ང་ཚོ་སྐྱེ་འཇིག་གི་རང་བཞིན་དེ་ཤེས་དགོས་ཀྱི་འདུག་བ། སྐྱེ་འཇིག་གི་རང་བཞིན་གྱི་ཚུལ་དེ་རྟེན་ཅིང་འབྲེལ་བར་འབྱུང་བ་དང་སྦྱར་བྱས་ནས་ཡག་པོ་ཤེས་པ་ཡིན་ན་མི་རྟག་པའི་གི་འདུ་ཤེས་ཡང་དག་པ་ཞིག་རྒྱུད་ལ་སྐྱེ་ཐུབ་ཀྱི་རེད། མི་རྟག་པའི་འདུ་ཤེས་སེམས་ལ་སྐྱེས་ན་ཕན་ཐོགས་ག་རེ་ཡོད་ཟེར་ན། ད་ལོ་གཞུག་མ་བསྡད་ཡ། ལོ་གཉིས་བསྡད་ཡ། ལོ་10། ང་ཚོ་འཆར་གཞི་མང་པོ་ཞེ་དྲག་ཡོད་རེད་བ། འཆར་གཞི་མང་པོ་བཏིང་གི་ཡོད་རེད། འཇིག་རྟེན་པ་གིས་ད་ལོའི་སྟེང་དེ་མཚམས་མཚམས་ནས་ཆོས་པ་ཚོ་འཆར་གཞི་དེ་ལས་མང་ང་འདྲ་ཞིག་མཐོང་གི་འདུག་བ། འོ་ཡོང་གི་ཡོད་རེད་ད། ཆོས་པ་ཚོ་འཆར་གཞི་མང་ང་ཡོད་རེད། འཇིག་རྟེན་པ་ཐམས་ཅད་དེ་ཕལ་ཆེར་གནངས་ཉིན་གཞེས་ཉིན་ཙམ་ཞིག་གི་བསམ་བློ་མ་གཏོགས་མེད་པ་རེད་དེ། ཆོས་པ་དེ་ལོ་གཞུག་མ། དེའི་ལོ་གཞུག་མ་ཟེར་ན་དེ་ཐོ་ཚང་མ་བཀོད་ཚར་བ་རེད་བ། དཔལ་སྤྲུལ་རིན་པོ་ཆེས་གསུངས་པ་ན་ཤི་སྙམ་ཡིད་ལ་མེད་པའི་ཕོ་རྒོད་ཀྱི་བཙན་པོ་ཟེར་བ། ཤི་བསམ་པ་བསམ་པ་རྩ་ནས་མི་འདུག་བ། བསྡད་བསམ་པ་མ་གཏོགས་མདུན་འདིང་མ་གཏོགས་འགྲོ་འདིང་རྩ་ནས་མེད་པ་རེད་ད། འབྲོག་པ་སྐད་རེད་ད་དེ་འབྲོག་པ། འོ་མདུན་འདིང་མ་གཏོགས་འགྲོ་འདིང་མི་འདུག་ཟེར་གྱི་ཡོད་རེད་ད། འགྲོ་ཡག་གི་བསམ་བློ་མི་འདུག་ཟེར་གྱི་ཡོད་རེད། བསྡད་ཡག་གི་བསམ་བློ་མ་གཏོགས། དེ་ང་ཚོ་ཆོས་ཡོང་གི་མ་རེད་བ། དེ་ཡིན་དུས་ཆོས་བྱེད་པ་ལ་སྐུལ་བ་ཞིག་དགོས་ཀྱི་འདུག་བ། རྗེ་བཙུན་མི་ལ་རས་པ་ཡང་ང་འཆི་བས་འཇིགས་ནས་རི་ལ་བྲོས། ནམ་འཆི་ཆ་མེད་སྒོམ་སྒོམ་ནས། འཆི་མེད་གཉུག་མའི་བཙན་ས་ཟིན། ད་འཆི་བས་འཇིགས་པ་བོར་ཏེ་ཐལ་ཟེར། དང་པོ་ཁོང་འཆི་བ་ལ་འཇིགས་སྐྲག་སྐྱེས་འདུག་བ། ཆོས་ཀྱི་སྐུལ་མ་དང་པོ་དེ། ང་འཆི་བས་འཇིགས་ནས་ཟེར་དུས་ང་རང་ཚོ་དང་སྒོ་བསྟུན་ནས་གསུངས་པ་རེད། ང་རང་ཚོ་སོ་སོ་སྐྱེ་བོ་ཐ་མལ་པ་དང་སྒོ་བསྟུན་ནས་གསུངས་ཡོང་དུས་ཁོང་འཆི་བས་འཇིགས་སོང་། འཆི་བས་འཇིགས་ནས་ག་པར་ཕེབས་པ་རེད། རི་ལ་བྲོས་པ་ཡིན། དེའི་ཚིག་དེ་ཐུགས་ལ་ཟིན་ཡང་ལས་སླ་པོ་ཡོད་རེད་ལ། དེ་ལྕག་སྐུལ་ཡ་རེད། ལྕག་སྐུལ་བྱེད་ཡ། རྟ་དེ་ཡག་པོ་མ་འགྲོ་ཡོང་དུས་དེ་ནས་ལྕག་ཚན་གྱིས་དེ་བྱེད་ཀྱི་འདུག་བ། ལྕག་སྐུལ་གྱི་འདུག་བ། ཨོ་དེ་ང་ཚོ་ལྕག་གཏུག་པ་དང་རིག་པ་གྲོས་འདེབས་པ་ཟེར་གྱི་རེད་དེ་ལ། མགུར་དེ་ཚོ་ནང་ལ་རིག་པ་གྲོས་འདེབས་པ། རིག་པ་གྲོས་འདེབས་པ་ཟེར་ཡ་དེ་རིག་པ་ཡ་འདུག་སེ་སྐུལ་ཡ། གོང་འཕེལ་དུ་བཏང་ཡ། ཨོ་ཡ་ད་ཉན་མ་བསྡད། ཆོས་གྱིས། དཔེ་ཆ་ལྟོས། སློབ་སྦྱོང་བྱེད། སྒོམ་རྒྱོབ། སེམས་ཡེངས་མ་བསྡད་ཟེར་གྱི་ཡོད་རེད་བ། ཨོ་དེ་ལ་ག་རེ་ཟེར་གྱི་རེད་ཟེར་ན་རིག་པ་གྲོས་འདེབས་པ། རིག་པ་གྲོས་འདེབས་པའམ་ལྕག་སྐུལ་བ། དེ་ཡིན་དུས་ལྕག་སྐུལ་བ་ལ་དང་པོ་མི་ལ་རས་པས་ག་རེ་གསུངས་འདུག་ང་འཆི་བས་འཇིགས་ནས་རི་ལ་བྲོས་ཟེར་ཚིག་དེ་ཞེ་དྲག་གལ་ཆེན་པོ་རེད། ང་རང་ཚོ་ལ་མེད་དུ་མི་རུང་བ། དང་པོ་ནས་སྟོང་ཉིད་སྤྲོས་བྲལ་ཟེར་བཤད་མ་བསྡད་པ་བྱས་རེད་བ། དེ་རེ་བ་དེ་འདྲ་ཞིག་ལ་རྒྱབ་ཡ་ནི་ཡོང་གི་མ་རེད།